དེ་ལྟར་ཨ་ཁུ་རྣམ་རྒྱལ་ནི་སྡོམ་ཁྲིམས་ཡོད་པའི་གྲྭ་བ་ཞིག་ནས་སྐྱ་སར་བབས་པ་དང་། མི་སྐྱ་ལས་རྒྱུ་མེད་པ་ཞིག་ནས་གནའ་རྒྱའི་ཚེ་ལོ་བཤད་ཤེས་པའི་དམངས་ཁྲོད་སྒྱུ་རྩལ་བ་ཆུང་ཆུང་ཞིག་ཏུ་གྱུར། དང་ཐོག་ཡོན་བདག་ཆེ་གེ་མོས་ཁོའི་རྒྱུག་པོ་ལེན་དུ་ཡོང་དུས། སྔོན་ཆད་དང་འདྲ་བར་རྟ་དྲེལ་གང་རུང་ཞིག་ལ་ཞོན་གང་རུང་ཞིག་ཁྲིད་ནས་ཡོང་ངེས་མོད། ཕྱིས་སུ་ཁོའི་རྒྱུག་པོ་ལེན་དུ་ཡོང་དུས། རྟ་དྲེལ་སྒ་སྟོང་གཉིས་རེ་ཁྲིད་ཡོང་ངེས་ཏེ། དེ་ལས་གཅིག་ནི་ཁོའི་རྒྱུག་པོ་དང་ཅིག་ཤོས་ནི་ཨ་ཁུ་རྣམ་རྒྱལ་གྱི་ཡིན་པ་ནི་སྨོས་མེད་རེད། ཕྱིར་སླེབས་དུས་བསྐྱལ་ཡོང་བའི་ཟོག་ལུག་གི་གྲངས་ཀ་ཡང་སྔོན་ཆད་ལས་ཇེ་མང་དུ་འགྲོ་བཞིན་ཡོད་པ་ནི་མིག་མཐོང་ལག་ཟིན་དུ་གྱུར། ལན་རེ་ཁོའི་རྒྱུག་པོར་འཁྱམ་ནད་འདྲ་བྱུང་ཚེ། ཨ་ཁུ་རྣམ་རྒྱལ་གཅིག་པུ་སོང་བ་དང་། གནའ་རྒྱའི་ཚེ་ལོ་བཤད་པའི་སྒྱུ་རྩལ་ཡང་ཇེ་མཐོ་ནས་ཇེ་མཐོར་ཕྱིན་པར་མ་ཟད། སྐད་ངག་དང་སྨྲ་བརྗོད་ཡང་ཁོའི་རྒྱུག་པོ་ལས་ལྷག་པར་བྱུང་བར་བརྟེན། ཁོའི་སྙན་གྲགས་ཀྱང་མཐའ་འཁོར་གྱི་རི་སྡེ་ཡོངས་ལ་ཁྱབ། དུས་ཡུན་རིང་བོ་མ་འགོར་བར་ཨ་ཁུ་རྣམ་རྒྱལ་གྱི་རྒྱུག་པོར་ཁྲག་ཤེད་མཐོ་བའི་ནད་བྱུང་སྟེ་གློ་བུར་འདས་པ་དང་། རྒྱུག་མོ་ཡང་ཁྱོ་ག་མེད་པའི་མྱ་ངན་གྱིས་མནར་བའམ་ནད་ཀྱིས་གདུང་བ་གང་ཡིན་མི་ཤེས་མོད། ཟས་ཀྱི་ཡི་ག་རིམ་བཞིན་འགགས་ནས་ལོ་ངོ་མ་ཐུབ་པར་ཕྱི་མའི་འཕྲང་རིང་འགྲིམས་པས། ཁྱིམ་ཚང་དེའི་ཁག་ཁུར་ཡོད་ཚད་ཨ་ཁུ་རྣམ་རྒྱལ་གྱི་ཕྲག་ཏུ་བབས། ཨ་ཁུ་རྣམ་རྒྱལ་བཟའ་མི་གཉིས་ཀས་ཐུབ་ཚོད་ནུས་ཚོད་ཀྱིས་འདས་མཆོད་གང་འཚམ་རེ་བསྒྲུབས་རྗེས། རྒན་རྒོན་གཉིས་ཀྱི་འཚོ་བ་རོལ་སྟངས་དེ་ཉག་མ་ཙམ་ཡང་མ་བསྒྱུར་བར། སྒོ་ཟོག་300་ལྷག་ཡོད་པ་འཚོ་སྐྱོང་བྱས་པ་དང་། གནའ་རྒྱའི་ཚེ་ལོ་འཆད་བཞིན་ལོ་ཟླའི་ཕྲེང་བ་རིམ་གྱིས་བསྐྱལ། ཡིན་ན་ཡང་ཁོ་གཉིས་ལ་སེམས་དྲོ་ས་ཞིག་ཡོད་པ་ནི་བུ་བུ་མོ་གཉིས་ལ་ལྟ་ས་ཡོད་པ་དེ་རེད། སྲིད་པ་རྒད་པོའི་ཁ་དཔེར་ཡང་འཇིག་རྟེན་སྐྱིད་དུས་སྡུག་དུས་དང་ས་གཞི་སྐྱ་དུས་སྔོ་དུས་ཟེར་བ་ལྟར། ཨ་ཁུ་རྣམ་རྒྱལ་བཟའ་མི་བཞི་བོའི་ཟས་རང་འགྲུབ་དང་གོས་རང་འགྲུབ་ཀྱི་འཚོ་བ་དེ་ལ་ཡང་རང་བྱུང་གནོད་འཚེ་ཆེན་པོའི་ཕོག་ཐུག་ཁྲོད་དུ་བར་ཆད་ཆེན་པོ་བྱུང་སྟེ་སྤྲང་བོ་འབུད་ལ་ཉེ་བའི་སྐབས་ཀྱང་བྱུང་མྱོང་། དེ་ནི་ཆོས་ལུགས་དད་མོས་རང་དབང་གི་སྲིད་ཇུས་ལག་བསྟར་བྱས་ནས་ཅང་མ་འགོར་བའི་དགུན་ཁ་སྟེ། ནག་ཆུ་རྩྭ་ཐང་དུ་ལོ་རྒྱུས་སྟེང་བྱུང་མ་མྱོང་བའི་ཁངས་ཆག་ཆེན་པོ་ཞིག་ལྷུང་བར་བརྟེན། འབྲོག་པ་མང་ཚོགས་སྐོར་ཞིག་གི་དཔལ་འབྱོར་ལ་ཚད་མི་འདྲ་བའི་གནོད་སྐྱོན་ཐེབས་པ་དང་། ཨ་ཁུ་རྣམ་རྒྱལ་ཚང་གི་ཡོང་སྒོ་ཡང་གློ་བུར་ཇེ་ཉུང་ལ་སོང་། མར་ཆུར་རྩམ་པ་གསུམ་སྟེར་མཁན་ཡོད་པ་ལས་ཟོག་ལུག་གཅིག་གི་གྲིབ་མ་ཡང་མཐོང་རྒྱུ་མེད་པར་གྱུར། དེ་བས་ཨ་ཁུ་རྣམ་རྒྱལ་གྱི་ཡིད་ལ་ཨ་ཁུ་དང་འབྲལ་ཁའི་ཁ་ཆེམས་ཏེ། ཆོས་ལུགས་སླར་གསོ་མ་བྱས་བར་དུ་ཕ་ཡུལ་ལ་གཏན་ནས་ཡོང་མི་ཉན་ཟེར་བ་དེ་དྲན་པ་དང་། ལྷག་པར་ལོ་དེའི་ནང་ཨ་མདོའི་མཇལ་བ་མང་བོ་ཁོ་ཚོའི་ས་དེ་བརྒྱུད་ནས་ལྷ་སའི་ཕྱོགས་སུ་མཆོད་མཇལ་ལ་འགྲོ་བ་དངོས་སུ་མཐོང་རྒྱུ་ཡོད་པ་སོགས་ལ་གཞིགས་ཏེ། བཟའ་ཟླར་གྲོས་བྱས་ཏེ། ཁྱིམ་དེའི་ཆེ་བ་མགོ་སྦྲ་ནས་ཆུང་བ་དཀར་ཡོལ་ཐུར་མ་ཡན་ཆད་གཡུ་བྱུར་དང་ཤོག་སྒོར་གང་རུང་ལ་བརྗེས་ཚར་བ་དང་མཉམ་དུ། གནའ་རྒྱའི་ཚེ་ལོ་འཆད་ཞོར་དང་གྲོ་སློང་ཞོར་དུ་རང་གི་ལྟེ་ཁྲག་སྤོ་སའི་རྣམ་རྒྱལ་སྡེ་བར་དམིགས་ཏེ་ཡོང་། རྣམ་རྒྱལ་སྡེ་བའི་མི་ཕལ་ཆེ་བ་ནི་ཨ་ཁུ་རྣམ་རྒྱལ་གྱི་ཕ་རྣམ་རྒྱལ་བཀྲ་ཤིས་ཀྱི་མངའ་འབངས་ཡིན་པས། ཨ་ཁུ་རྣམ་རྒྱལ་བཟའ་མི་འཁོར་དང་བཅས་པ་ཕྱིར་ཕ་ཡུལ་དུ་ལོག་བཞིན་པ་ཐོས་འཕྲལ། བླ་ཆེན་ཞིག་ལ་མཇལ་དུ་འགྲོ་བ་ལྟར། རྒད་པོ་སྐོར་ཞིག་གིས་རྣམ་རྒྱལ་སྡེ་བའི་སྡེ་སྨད་ཀྱི་གྲོག་རོང་ཁར་ཇ་ཐབ་བཟུང་ནས་བསུ་མ་བྱས་པ་དང་། སྡེ་བའི་རྒན་མོ་བསམ་ཤེས་སྐོར་ཞིག་གིས་གསར་གསར་མོ་རྣམས་ཁྲིད་དེ་ཁོ་ཚང་གི་གཞིས་ཀ་རྙིང་བར་གད་བདར་སོགས་བྱས་ཏེ། རིག་གསར་སྐབས་སུ་གཞིས་ཀ་དེ་སྡེ་བའི་འབྲུ་མཛོད་ཁང་དུ་བསྒྱུར་བའི་རྐྱེན། ཁོ་ཚོའི་སེམས་ཁོང་གི་དཔོན་པོ་ཕ་ཡུལ་དུ་སླེབས་མ་ཐག་འཚོ་བ་རོལ་རྐྱང་བྱས། དེ་ལྟར་ཨ་ཁུ་རྣམ་རྒྱལ་བཟའ་མི་འཁོར་དང་བཅས་པས་དཀའ་ལས་ཅི་ཡང་མྱོང་མ་དགོས་པར། ཕ་མེས་ཡང་མེས་ནས་བརྒྱུད་པའི་གཞིས་ཀར་བདག་པོ་རྒྱག་ཐུབ་པར་མ་ཟད། སྲིད་གཞུང་གིས་ཞིང་སྐལ་དང་ཟོག་སྐལ་སོགས་ཀྱང་སྔར་གྱི་མ་རྩ་དང་ད་ལྟའི་མི་གྲངས་ཟུང་དུ་བསྡེབས་ནས་བགོས་པས། ཁོ་ཚང་ལ་ཞིང་སྐལ་དང་ཟོག་སྐལ་ཐོབ་འདྲ་ཞིག་དུད་ཚང་གཞན་པ་སུ་ལ་ཡང་ཐོབ་མེད། ལྷག་པར་ཨ་ཁུ་རྣམ་རྒྱལ་གྱིས་ཁོའི་ལྷན་སྐྱེས་ཀྱི་སྐད་ངག་བདེ་མོ་དེར་བརྟེན་ནས། ཐོག་མར་སྡེ་བའི་ནང་དུ་གནའ་རྒྱའི་ཚེ་ལོ་བཤད་པ་ན། སྡེ་མི་ཐམས་ཅད་མིག་མཆི་མ་ཤ་ལེར་བཏང་། འཕྲིན་གསར་དེ་མི་གཅིག་ནས་10་དང་10་ནས་100་ལ་བརྒྱུད་དེ། ཉེ་འཁོར་གྱི་སྡེ་བ་ཡོངས་སུ་རླུང་ལྟར་ཁྱབ་པས། དེ་སྔོན་ཁོ་དམག་པར་བསྡད་སའི་ས་ཆ་དེ་དང་འདྲ་བར་རྟ་དྲེལ་གང་རུང་ལས་གཅིག་ལ་ཞོན་ཅིང་གཞན་ཞིག་ཁྲིད་ནས་གདན་ཞུར་ཡོང་མཁན་ཇེ་མང་དུ་སོང་བས། ཁོ་ཚང་གི་ཟས་རང་འགྲུབ་དང་གོས་རང་འགྲུབ་ཀྱི་འཚོ་བ་དེ་ས་འདི་གར་ཡང་བསྐྱར་མགོ་འབུས་ཤིང་ཡལ་ག་རྒྱས་པར་གྱུར། དགོང་མོ་དེར་ཨ་ཁུ་རྣམ་རྒྱལ་དང་ངེད་གཉིས་ཀྱིས་ནམ་གུང་བར་དུ་ཁ་བརྡ་བྱས་པས། ད་ནི་ཁོ་ལ་གཉིད་རྒྱུ་ཡོང་བཞིན་པ་འདྲ། སླ་མོ་ཞིག་བྱས་ཏེ། ད་ནི་གཉིད་ཀྱི་ངལ་གསོ་བར་བྱ། ཁྱོད་ལ་མནའ་རྒྱའི་ཚེ་ལོ་20་བྱ་རྩིས་ཡོད་པ་དེ་ཧ་ཅང་ལེགས། མ་དཔེ་གཅིག་མ་གཏོགས་མེད་པས་ཁྱོད་ལ་ཉིན་གཅིག་གི་རིང་ཡར་ཡང་མི་ཆོག་རྒྱུ་མི་འདུག་ཅེས་སྨྲ་བཞིན་ཡར་ལངས་པ་དང་། ཡང་འདང་ཞིག་བརྒྱབ་རྗེས། ཁྱེད་ཀྱིས་ངའི་མནའ་རྒྱའི་ཚེ་ལོ་བཤད་པར་ཉན་འདོད་ཚེ། གནངས་ཉིན་ཉེ་ཚེས་ཀྱི་སྡེ་བའི་མི་དག་ང་བསུ་རུ་ཡོང་ངེས་པས། འུ་གཉིས་མཉམ་དུ་ལམ་ལ་ཆས་ཆོག་ཟེར་བ་ལ། ང་ནི་རང་ཉིད་དུ་ལམ་ལ་བཏང་བའི་མི་འཕངས་པའི་མདའ་ཡིན་ཡང་བསམ་དོན་ལྷུན་གྱིས་འགྲུབ་སོང་སྙམ་སྟེ། ཁ་ནས་ཨ་ཁུས་གཟིགས་སྐྱོང་གནང་བར་བཀའ་དྲིན་ཞུ་ཞེས་ཡང་ཡང་ཟློ་དགོས་བྱུང་། ཕྱིར་ཉིན་ངའི་ཨ་ཁུ་རྣམ་རྒྱལ་གྱིས་ཆོས་ཁྲིའི་མདུན་ཟུར་ཞིག་ཏུ་ཉར་འདུག་པའི་དཔེ་ཆ་སྣ་ཐུང་གོས་སེ་རས་སྐྱིད་པ་དེ་ལས། མནའ་རྒྱའི་ཚེ་ལོ་གསལ་ཞིང་གྲ་དག་པ་ཞིག་བོད་ཡིག་ཏུ་བཅད་ཚར་དུས་ཉི་མ་ཡང་ཕྱི་དྲོ་འཁོར་ལ་ཉེ་ཞིང་། ཁམས་ཡང་དུ་སྒོར་བུད་དུས། ཉེ་ཚེ་སྡེ་བའི་སྐྱ་མི་རྟ་ཁྲིད་ཅིག་ཨ་ཁུ་རྣམ་རྒྱལ་བསུ་བར་སླེབས། ཁོ་ནི་སྡེ་བ་དེའི་རྒན་དར་གཞོན་གསུམ་ཡོངས་ཀྱི་མངགས་པ་སྟེ། ཁོ་ཚོའི་རེ་བ་ནི་ཨ་ཁུ་རྣམ་རྒྱལ་དོ་དགོང་ངེས་པར་ཁོ་ཚོའི་སྡེ་བར་ཕེབས་བཞུགས་བྱུང་ཐོག་སང་ཉིན་སྡེ་མི་རྣམས་ལ་མནའ་རྒྱའི་ཚེ་ལོ་བཤད་པའི་འདུན་པ་ཆེ་ཟེར་བས། ང་ཚོ་ཕྱི་དྲོ་དེར་ལམ་ལ་ཆས་དགོས་བྱུང་། ཉི་མ་གསར་བ་ཞིག་ཡང་བསྐྱར་ཉེ་ཚེ་སྡེ་བའི་གོང་གི་རི་ཁེར་སྐྱེས་དེའི་རྩེ་ནས་སེར་གྱི་ལས་བུད་པ་དང་བསྟུན་ནས། དབེན་ཞིང་འཇགས་པའི་སྡེ་བའི་སྲང་བར་དག་ཀྱང་སང་སང་ལང་ལོང་དུ་གྱུར། ཉི་མ་ཐག་ཚད་གཉིས་ལ་སླེབས་པའི་སྐབས་ཉིད་དུ། མ་ཎི་ཁང་གི་ཁྱམས་སུ་རྒན་གཞོན་མང་བོ་ཞིག་སྟར་ལ་བསྒྲིགས་ཏེ་བསྡད་ཡོད་པར་མ་ཟད། ཁོ་ཚོའི་མདུན་ངོས་ཀྱི་གོམ་པ་ལྔ་དྲུག་གི་མཚམས་སུ། ཁྲིམས་མཐོ་དམའ་རན་པ་ཞིག་ཀྱང་བརྒྱབ་འདུག་ཅང་མ་འགོར་བར་ལས་སྣེ་འགས་ཨ་ཁུ་རྣམ་རྒྱལ་གཡས་སྐྱོར་གཡོན་སྐྱོར་བྱས་ནས་ཚུར་ཕེབས་ཏེ། བཞུགས་ཁྲི་ལྟད་མོ་དེའི་སྟེང་དུ་བདེ་བར་བཞུགས་སུ་བཅུག་རྗེས། དབང་ཐང་ཅན་ཞིག་ལོས་ཡིན་སྙམ་པའི་རྒད་པོ་ཞིག་མདུན་དུ་བུད་ནས། དེ་རིང་ངེད་ཅག་གིས་ཨ་ཁུ་རྣམ་རྒྱལ་རེབ་གསུམ་པར་སྤྱན་འདྲེན་ཐུབ་པ་ནི་ང་ཚོ་བསོད་ནམས་བཟང་བའི་རྟགས་རེད། ཉན་ཤེས་ན་འདི་ལས་ལྷག་པའི་ཆོས་མེད་པས། ཀུན་གྱི་སེམས་ལ་བཟུང་སྟེ་སྒོམ་ན་ལེགས། གཞུག་ཏུ་བསྡད་ཡོད་པའི་གཞོན་གྲས་རྣམས་ཀྱིས་འུར་མ་རྒྱག་ཅེས་སྨྲས་པ་དང་། མདུན་དུ་སོང་ནས་ཨ་ཁུ་རྣམ་རྒྱལ་གྱི་སྣ་སྒོར་གཏད་དེ་ཤབ་ཤུབ་འགའ་བཤད་རྗེས། ལས་སྣེ་གཞན་དག་དང་མཉམ་དུ་གྲལ་སྔོན་མར་སོང་ནས་བདེ་བར་བསྡད་བྱུང་། ཨ་ཁུ་རྣམ་རྒྱལ་གྱིས་དེ་རིང་སྟོད་གོས་སེར་པོ་གསེར་གྱི་མདངས་འཛིན་པ་ཞིག་གོན་ཡོད་པར་མ་ཟད། ལག་ལ་ཕྲེང་བ་ཐོགས་ཤིང་གདོང་ལ་ཤེལ་མིག་ནག་པོ་ཞིག་བཏགས་འདུག་པས། དངོས་གནས་མི་སྐུ་བསོད་ཅན་ཞིག་གི་ཚུགས་ཀ་མངོན་འདུག་ཁོས་འདུག་སྟངས་ཇེ་བདེ་དང་བྲེལ་བ་སེལ་ཙམ་བྱས་རྗེས། མནའ་རྒྱའི་ཚེ་ལོ་བཤད་འགོ་བརྩམས་བྱུང་། གནའ་དང་པོ་ཞིག་ལ་མནའ་རྒྱའི་ཚེ་ལོ་ཟེར་བའི་མི་ཞིག་ཡོད་པར། ཁོའི་ཚེ་སྟོད་དུ་རྒྱུ་ནོར་ལོངས་སྤྱོད་རྟ་ནོར་ལུག་གསུམ། དབྱར་ཟླ་གསུམ་གྱི་མེ་ཏོག་ལྟར་འཛོམས་ཤིང་། ཚེ་སྨད་ཁོའི་ཕྱི་ནང་ཀུན་གྱི་ནོར་ཐམས་ཅད་མེ་ཏོག་སད་ཀྱིས་བཅོམ་པ་ལྟར་ཚར་སོང་། དེ་ནས་ཁོས་རྒྱུ་ནོར་འདི་མི་རྟག་པ་ཞིག་ཡིན་པ་གསལ་བོར་ཤེས་པས། འཇིག་རྟེན་ཁམས་ཀྱི་སྐྱེས་ཕོ་མོ་རྒན་གཞོན་ཀུན་ལ་ཁ་ཏ་བསླབ་བྱ་གཏོང་བའི་ཁ་ཆེམས་འདི་ལྟར་བཞག་ཚུར་ལ་གསོན་དང་འཇིག་རྟེན་འཁོར་བའི་མི། རྣ་བ་གཞན་ལ་མ་ཡེངས་བདག་ལ་གསོན། ང་རྒད་པོ་མནའ་རྒྱའི་ཚེ་ལོ་ཡིས། ས་བསྐལ་པ་ཆགས་ཚུལ་མི་ཤེས་རུང་། ང་འཇིག་རྟེན་རྒད་པོ་བསམ་ཤེས་ཡིན། ངས་འཇིག་རྟེན་འཁོར་བའི་སྐྱེས་རབས་བཤད། སྙན་ཞིང་སྐྱོ་ཤས་ཀྱི་གདངས་འདྲེས་པའི་ངག་གི་འགྱུར་ཁུག་དང་། སྔོན་རྗེས་དབྱངས་གསུམ་གྱི་སྒྲ་གསལ་བོར་ཐོན་པའི་སྨྲ་བརྗོད། ད་དུང་བྱུང་རིམ་གྱི་འགྲོས་དང་བསྟུན་ནས་ཕྱག་རྒྱ་སྣ་ཚོགས་བྱེད་པར་མ་ཟད། བཅོས་མ་མིན་པའི་མཆི་མའི་དོ་ཤལ་མཁུར་ཚོས་ཀྱི་རྒྱན་དུ་བསྟར་བ་བཅས་ཀྱིས། རྒྱུ་ནོར་གྱི་ཆེད་དུ་རང་སྲོག་བློས་གཏོང་བར་ཡང་ཡ་མི་ང་བའི་སྐྱེ་བོ་འདྲ་ཡོད་ཀྱང་། རྒྱུ་ནོར་ལ་ཡི་ག་འཆི་བར་བྱེད་པ་དང་། འཇིག་རྟེན་འཁོར་བ་སྐྱིད་ཀྱི་གཞི་མ་ཡིན་པར་སེམས་པའི་མི་ག་འདྲ་ཞིག་ཡོད་ཀྱང་། འཁོར་བའི་ཟང་ཟིང་ནི་མཆི་མའི་ཐལ་བ་བཞིན་དུ་འདོར་བར་བྱེད་པས། ངེས་འབྱུང་དང་སྙིང་རྗེ་ཡི་སེམས་རྒྱུད་གཉིས་ནི་འགྲན་པ་བཞིན་དུ་འཕེལ་བར་བྱེད་ལ། ཉིན་ཕྱེད་ཙམ་གྱི་དུས་ཡུན་ནི་ཇི་ལྟར་འདས་པ་ཡང་ཚོར་མ་བྱུང་། ཕྱིས་སུ་དགེ་རྒན་གྱིས་ངས་འཚོལ་བསྡུ་བྱས་པའི་མནའ་རྒྱའི་ཚེ་ལོ་ལ་བལྟས་ཚར་རྗེས། སྐར་མ་ལྔ་དགུ་ཚེག་དགུ་ལས་ཕྱིན་མེད་མོད། ངས་རྫོགས་སོ་ཞེས་བྲིས་པའི་ཞོལ་དུ། སྨྱུ་གུ་དམར་བའི་ངག་སྒྲུང་འདི་ཚིག་གི་སྡེབ་ལེགས་ཤིང་བྱུང་རིམ་གསལ་ན་ཡང་། མི་ལ་ཡར་སྐུལ་གྱི་ནུས་པ་སྟེར་མི་ཐུབ་པས། མྱུར་སྐྱོབ་ཀྱི་དགོས་པ་ཤིན་ཏུ་ཆུང་ཞེས་བྲིས་འདུག་དེ་དུས་ང་ནི་དགེ་རྒན་གྱི་བསམ་འཆར་དེ་ཡེ་ནས་མ་ཐེབས་པས། ཞོལ་དུ་འདྲི་རྟགས་ཆེན་པོ་ཞིག་བརྒྱབ་རྗེས། ཨ་ཁུ་རྣམ་རྒྱལ་གྱིས་ཁོའི་དཔེ་དེབ་ཉར་ཚགས་བྱས་པ་ཇི་བཞིན། རང་གི་འབྲི་དེབ་ཀྱང་ཉར་ཚགས་དམ་པོ་བྱས་ནས་དཔེ་སྒམ་དུ་བཅུག་པ་ཡིན། གཉིས་པ། སྤྱི་ལོ་1986ལོར། ང་ཚོ་མཚོ་སྔོན་མི་རིགས་སློབ་གླིང་དུ་ཞུགས་ནས་ཅང་མ་འགོར་བའི་ཉིན་ཞིག་གི་ཕྱི་དྲོ། ཕ་ཡུལ་རྐང་ཚའི་ཕྱོགས་ཀྱི་ཡིན་པའི་སློབ་གྲོགས་ལྟ་བུས། གྲྭ་བ་ཞིག་ཁྲིད་དེ་དཔེ་མཛོད་ཁང་དུ་ང་འཚོལ་དུ་སླེབས་བྱུང་། གྲྭ་བ་དེ་ནི་ང་རྣམ་རྒྱལ་སྡེ་བར་ན་རྒྱའི་ཚེ་ལོ་འཚོལ་བསྡུ་བྱེད་དུ་འགྲོ་སའི་ལམ་དུ། རྣམ་རྒྱལ་དགོན་གྱི་གྲྭ་བ་ཞིག་ལ་འཕྲད་པ་དེ་ཡིན་ཞིང་། ཁོའི་མིང་ལ་རིག་ལྡན་ཟེར། རུས་པ་ཕར་ལ་ཁ་ཅིག་ཡིན་པ་སོགས་གོང་དུ་གླེངས་ཟིན་པས། ཀློག་མཁན་དག་གི་སེམས་ན་ཅི་ལ་མི་གསལ། ད་ལྟ་ཡོད་ཚད་སྔོན་ཆད་དང་འདྲ་ན་ཡང་། མི་འདྲ་ས་ཞིག་ཡོད་པ་ནི། གཟུགས་ཇེ་མཐོར་སོང་ནས་ངས་ཡར་ལ་ལྟ་དགོས་པའི་ཚད་ལ་སླེབས་འདུག་པ་དེ་རེད། ངེད་གསུམ་པོ་མཉམ་དུ་ཉལ་ཁང་དུ་སོང་། ཆུ་ཁོལ་འཐུང་ཞོར་དུ། ཕྱོགས་ཡར་མར་གྱི་ཁ་བརྡ་མང་ཙམ་བྱས་པ་བརྒྱུད། ཕ་ཡུལ་ཕྱོགས་ཀྱི་འཕྲིན་གསར་སྣ་ཚོགས་ཤིག་ཐོས་པས། བདུད་རྩི་ཧུབ་གང་འཐུང་བ་ལྟར། ཡིད་སེམས་ཧྲིལ་བོར་བདེ་དགའི་སིམ་ན་ཡང་། རྣམ་རྒྱལ་དགོན་གྱི་ཨ་ཁུ་ཚུལ་ཁྲིམས་ལོ་གཅིག་གི་སྔོན་དུ་གཤེགས་སོང་བ་དང་། ཨ་ཁུ་རྣམ་རྒྱལ་རྣམ་རྒྱལ་སྡེ་བར་ཕྱིར་ལོག་པ་དེ། ང་ཚོའི་ས་ཆར་མཚོན་ན་འགྲིག་མེད་ཟེར་བ་གཉིས་ནི་ངའི་སེམས་ནས་མཚན་གང་བོར་འདོར་མ་ཐུབ། ངས་ཚིག་ཕྱི་མ་དེའི་ནང་དོན་ཅི་ཞིག་ཡིན་ནམ་ཞེས་དྲིས་པ་ལ། རིག་ལྡན་གྱིས་ངའི་སློབ་གྲོགས་ཚོའི་ངོ་ལ་བལྟས་ཙམ་བྱས་རྗེས། དེ་སང་ཉིན་ངས་ཁྱོད་ལ་ཁ་བརྡ་ཞིབ་མོ་ཞིག་བྱེད་ཟེར་བས། ངས་ཀྱང་དེ་ནི་མི་མང་ཚོགས་སར་འདྲི་རྒྱུ་ཞིག་མིན་པ་འདྲ་སྙམ་སྟེ་རང་ཁ་རང་གིས་བཟུང་ནས་ཁ་བརྡ་གཞན་དུ་བསྐོར། ཕྱི་ཉིན་ཞོགས་པར་རིག་ལྡན་ངེད་གཉིས་སྔ་མོ་ནས་ལངས་ཏེ་ཁ་ལག་གཙང་མར་བཀྲུས་རྗེས་སློབ་གྲྭའི་སྒོ་བུད་པ་ན། འདུ་འཛིའི་ཁང་བའི་ཟི་ལིང་གྲོང་ཁྱེར་ནི་སྨུག་སྤྲིན་སྲབ་མོ་ཞིག་གི་འོག་ཏུ་འཕག་འཚག་རྒྱག་པ་དང་མཚུངས་ལ། ཉི་མ་གཞོན་ནུར་ཡང་ཚ་བརྒྱབ་པ་ལྟར་འོད་མདངས་ཉམས་ཏེ་དམར་གོར་རེ་སྣང་། ངེད་གཉིས་ཀྱིས་སྲང་བར་དུ་ཞོགས་ཟས་སྟབས་བདེ་ཞིག་ཟོས་རྗེས། སྤྱི་སྤྱོད་རླངས་འཁོར་སྔ་ཕྱིར་ལན་གཉིས་བརྗེས་ཏེ་ཐད་ཀར་ཞིང་རའི་དགོན་པར་དམིགས་ཏེ་སོང་། དེའི་དུས་ནི་སྟོན་མཇུག་ཡིན་པས། རང་ངོས་ཀྱི་སྡོང་བོ་ཡོད་ཚད་ཀྱིས་ལྭ་བ་ལྗང་སེར་ཞིག་བསྣམས་འདུག་ལ། ཙོང་ཆུ་སྔོན་མོའི་རྒྱུ་ཕྱོགས་དང་བསྟུན་ནས་སེར་རི་གྲང་མོ་ཞིག་ཀྱང་བར་མེད་དུ་ལྡང་ཡོང་བས། མིའི་སེམས་སུ་ད་ལྟ་དབྱར་ཕ་མ་འདྲ་བོ་འཇམ་ནས་སོང་ཞིང་། དགུན་དགྲ་ཟླ་འདྲ་བོ་ལྡང་ནས་ཡོང་བཞིན་པའི་བརྡ་སྟོན་པ་དང་ཀུན་ནས་མཚུངས། ངེད་གཉིས་ཀྱིས་ཕྱོགས་ཀྱི་མཛེས་ལྗོངས་ལ་ལྟ་ཞོར་དང་དྲན་རྟེན་དང་ཚོང་རྫས་ཉུང་ངུ་རེ་ཉོ་ཞོར་བྱས་ཏེ། རི་རྩེ་སླེབས་དུས་བྲེལ་རྒྱ་ལོན་འདུག་པས། ལུས་ཀྱི་ངལ་དུབ་སེལ་ཆེད་ར་སྐོར་ཆུང་ངུ་ཞིག་གི་ནང་རོལ་ནས་ཇ་ཁང་ཞིག་ཡོད་པའི་ནང་དུ་སོང་། ཉིན་དེར་ར་སྐོར་དེའི་ནང་དུ་ཇ་འཐུང་མཁན་མང་བོ་མེད་པས། ངེད་གཉིས་ཀྱིས་ལོགས་ཤིག་ཏུ། མདུན་ཅོག་གྲུ་བཞི་མ་ཞིག་གི་མཐའ་ན་འདུག་སྟེགས་ནར་མོ་དངོས་སུ་རས་སྲབ་མོ་བཏིང་ཡོད་པ་འགའ་འདུག་པ་དེ་བདམས་ཏེ། མྱི་དགའ་མེ་ཏོག་གི་འབྲས་བུ་སོགས་བཟའ་བྱའི་རིགས་འགའ་དང་ཇ་དཀར་ཡོལ་དོ་བཅས་བླངས་ཏེ། མདང་དགོང་གི་ཁ་བརྡའི་འཕྲོ་མ་མུ་མཐུད་དུ་བསྐྱངས། ཁྱོད་ཀྱིས་མདང་དགོང་ཨ་ཁུ་རྣམ་རྒྱལ་སྡེ་བའི་ནང་དུ་ཕྱིར་ལོག་པ་དེ་ང་ཚོའི་ས་ཆར་མཚོན་ན་འགྲིག་མེད་ཟེར་བ་དེའི་ནང་དོན་ཅི་ཡིན། ངེད་གཉིས་སོ་སོར་འདུག་སྟེགས་བདེ་མོ་དེའི་སྟེང་དུ་བདེ་བར་བསྡད་དེ། ཇ་འཐུང་ནས་ཡུད་ཙམ་འགོར་རྗེས། ངས་ཐད་ཀར་ཁོ་ལ་གཟབ་ནན་གྱི་སྒོ་ནས་དྲིས། འོ་དེ། ཁོས་དེ་ལྟར་ལབ་བཞིན། འདུག་སྟེགས་ལ་ཁེན་ཏེ་བསྡད་ཡོད་པ་ལས་ཡར་དྲང་མོར་བསྡད་རྗེས། ཇ་ཧབ་གང་འཐུང་ནས་ངས་ཨ་ཁུ་རྣམ་རྒྱལ་མ་རིག་པར་ལོ་འགའ་འགོར་བའི་ནང་གི་ཁོ་དང་འབྲེལ་ཡོད་ཀྱི་དོན་ཆེན་རེ་གཉིས་ཞིབ་ཏུ་སྨྲས་བྱུང་། ཁྱོད་ཀྱིས་ཤེས་གསལ་ལྟར་རྣམ་རྒྱལ་སྡེ་བ་ནི་རོང་མ་འབྲོག་གི་ས་ཆ་ཞིག་ཡིན་པས། ས་བབ་མཐོ་བར་བརྟེན་ཞིང་ལས་ལས་ཕྱུགས་ལས་གཙོ་བ་ནི་ས་འདིའི་སྐྱ་སེར་ཕོ་མོ་ཀུན་གྱིས་མི་ཤེས་པ་ག་ལ་སྲིད། ཨ་ཁུ་རྣམ་རྒྱལ་རྣམ་རྒྱལ་སྡེ་བར་ཕྱིར་སླེབས་པ་དང་། སྒོས་སུ་ཁོས་རྣམ་རྒྱལ་སྡེ་བར་ན་རྒྱའི་ཚེ་ལོ་བཤད་པའི་གྲངས་ཀ་ཇེ་མང་དུ་སོང་བ་དང་བསྟུན་ནས། རྣམ་རྒྱལ་སྡེ་བའི་ཕྱུགས་ཟོག་གི་གྲངས་ཀ་ཡང་ལོ་རེ་ལས་ལོ་རེ་ཇེ་ཉུང་དུ་འགྲོ་བཞིན་འདུག། ངེད་ཚང་ལ་མཚོན་ན། དེ་སྔོན་རྣམ་རྒྱལ་སྡེ་བའི་ནང་གི་ཆེས་ཕྱུག་པོའི་སྐོར་ཡིན་ཏེ། ནོར་ལུག་གཉིས་ཀ་བགྲངས་ཚེ་བརྒྱ་ཕྲག་2ལ་འབུད་མོད། ད་ལྟ་བརྒྱ་ཕྲག་1བརྒལ་བ་ཙམ་ལས་མི་འདུག། དེའི་རྒྱུ་རྐྱེན་གཙོ་བོ་ནི་ཨ་ཁུ་རྣམ་རྒྱལ་གྱི་ན་རྒྱའི་ཚེ་ལོ་ལ་ཉན་ཐེངས་མང་བས་ལན་པ་སྟེ། རྣམ་རྒྱལ་སྡེ་བའི་སྲང་བར་དུ་རྩེད་མོར་གཡེང་བའི་བྱིས་པ་སྣབས་ལུག་དག་གིས་ཀྱང་། རྒྱུ་མི་རྟག་རྩྭ་མགོའི་ཟིལ་བ་འདྲ་ཞེས་ན་རྒྱའི་ཚེ་ལོ་དབྱངས་ལ་བཀུག་ནས་ལེན་ཅི་ཐུབ་བྱེད་པ་རེད། དུས་ཀྱི་འགྲོས་དང་བསྟུན་ནས་ཁོ་ཚོ་ལ་དངོས་གནས་འདུ་ཤེས་འཛིན་སྟངས་དེ་འདྲ་ཞིག་ཆགས་འདུག་སྟེ། བདག་ཡུལ་དུ་འགྲོ་ཐེངས་རེར་ཕ་མ་གཉིས་དང་ཕུ་བོ་སོགས་ལ་དཔལ་འབྱོར་གྱི་ཆ་རྐྱེན་ནི་ཡོད་ཚད་ཀྱི་རྨང་གཞི་ཡིན་པས་ངེས་པར་དམ་འཛིན་བྱ་དགོས་ཚུལ་ལབ་ན་ཡང་། ཁོ་ཚོས་དེ་ལ་ཡིད་རྟོན་བྱས་ཡོད་དེ། ཨ་ཁུ་རྣམ་རྒྱལ་གྱིས་རྒྱུན་དུ་བཤད་པའི་ ན་རྒྱའི་ཚེ་ལོའི་ལས་དབང་ལ་ལྟོས་དང་ཞེས་གདུང་སེམས་དང་བཅས་བཤད་པར་མ་ཟད། རྣམ་རྒྱལ་སྡེ་བའི་སྔོན་ཆད་ཅུང་ཕྱུག་པོ་ཡིན་པ་སྐོར་ཞིག་ད་ལྟ་དབུལ་བོར་འགྱུར་ཡོད་པ་རྣམས་དཔེ་དྲངས་ནས་རེ་རེ་བཞིན་དྲངས་བྱུང་ལ། ད་དུང་ང་ལ་ཁྱོད་ནི་བསྟན་པའི་སྒོར་ཞུགས་ཏེ་སྟོན་པའི་ན་བཟའ་གྱོན་མཁན་ཞིག་ཡིན་ཙ་ན། མི་རྟག་པའི་རྒྱུ་ནོར་ལ་སྲེད་པ་དང་ཆགས་པ་ཡོད་མི་འོས་ཞེས་སློབ་གསོ་བཏང་བྱུང་བས། ངེད་ཚང་དུ་ཡང་གཟུགས་མེད་ཀྱི་འགལ་བ་ཞིག་བྱུང་བ་ཡིན་གྱིས་ཇེ་ཆེར་སོང་སྟེ། ང་ཡུལ་ལ་འགྲོ་འདོད་མེད་པའི་ཚུལ་ལ་ལྷུང་། མཚམས་འདིར་སླེབས་ཚེ། རིག་ལྡན་གྱིས་ཡང་བསྐྱར་ཇ་ཧབ་གང་འཐུང་རྗེས་མུ་མཐུད་དུ་ཆུ་བཞུར་བཞུར་བྱས་ནས་བཤད་བྱུང་། གཞེས་ནིང་ལོ་དབྱར་ཁ་རྣམ་རྒྱལ་སྡེ་བའི་སྡེ་དཔོན་གནམ་ལོ་ནག་ཤིང་ག་འཚོལ་དུ་སོང་ནས་ཕྱིར་ཡོང་ཁར། ངའི་གྲྭ་ཤག་ཏུ་ལན་གཅིག་སླེབས་པས། ངས་བྲེ་རྒྱ་བསྐོལ་བའི་དུས་སྐབས་དང་བསྟུན་ནས། རྣམ་རྒྱལ་སྡེ་བ་ལོ་རེ་ལས་ལོ་རེ་ཇེ་སྡུག་ཏུ་འགྲོ་བཞིན་པ་ལགས་ན། ཁྱེད་ཀྱིས་གསར་རྣམས་རྩ་འཛུགས་བྱས་ཏེ། ཕྱུག་འགྱུར་གྱི་མྱུར་ལམ་ཞིག་ངེས་པར་གསར་གཏོད་བྱེད་དགོས་ཚུལ་གླེང་དུས། ཁོའི་ངོ་ལ་ངུ་མ་དགོད་ཀྱི་ཉམས་ཤིག་མངོན་ཏེ། རྣམ་རྒྱལ་སྡེ་བར་ཕྱུག་འགྱུར་གྱི་ལམ་དུ་ཇི་ལྟར་ཁྲིད་རྒྱུ། ཨ་ཁུ་རྣམ་རྒྱལ་གྱིས་ན་རྒྱའི་ཚེ་ལོ་བཤད་ཐེངས་མང་བས། རྣམ་རྒྱལ་སྡེ་བའི་མི་རྣམས་གཏོང་ཕོད་ཆེ་ཞིང་སྦྱིན་བདག་མེད་པ་ཞིག་ཏུ་བཏང་འདུག་རང་རང་གི་སྒོ་ཟོག་ཆེ་ཆུང་གང་ཞིག་བོར་ཀྱང་། ས་ནག་འདོམ་ལ་བཅད་དེ་འཚོ་ཁུལ་བྱེད་པ་ང་མ་གཏོགས་གཅིག་ཀྱང་མེད། སྐྱེས་པ་ཚོ་ནོར་ལུག་འཚོ་སྐྱོང་བྱེད་དུ་མ་སོང་ཡང་། བུད་མེད་ཚོས་གནམ་རྒས་མས་ཟོག་ཁ་ག་ལ་གཅོད་ཟེར་ནས་འདུག་པ་དང་། བུད་མེད་ཚོས་རང་སྐལ་གྱི་ཞིང་སར་ཡུར་མ་མ་ཡུར་ན་ཡང་། སྐྱེས་མ་ཚོས་ལས་ཤིག་ཡོད་ན་ཟས་ཤིག་ལས་ཐོབ་ཟེར་ནས་འདུག་པ་རེད། རྣམ་རྒྱལ་སྡེ་བར་མཚོན་ན་སྡེ་སྟོད་ཀྱི་རྣམ་རྒྱལ་སྒང་མེད་ཚེ། སྡེ་བ་འདིའི་ནང་དུ་ད་ལྟ་སྤྲང་བོ་ཁྱུ་ཞིག་འདེད་རྒྱུ་ཡོད་ཁོ་ཐག་ཡིན། རྒྱུ་མཚན་ནི་རྣམ་རྒྱལ་སྡེ་བར་ཟོག་རྫི་ཟེར་བ་ཞིག་མེད་ལ། སྒོ་ཟོག་ཡོད་ཚད་ནངས་སྔ་མོ་རྣམ་རྒྱལ་སྒང་གི་ཞོལ་དུ་ཟུག་འདུག་པས་རྐང་ལམ་ཕྲ་མོ་བརྒྱུད་དེ་ནགས་འདབས་སུ་འདེད་སྐུལ་བྱས་པ་ཙམ་གྱིས་ཆོག་ལ། དགོང་ཕྱི་དྲོ་ཡང་སྒོ་ཟོག་ཡོད་ཚད་རྣམ་རྒྱལ་སྒང་གི་ཞོལ་དུ་ཟུག་འདུག་པས་རྐང་ལམ་ཕྲ་མོ་བརྒྱུད་ནས། དེད་ཡོང་སྟེ་ལྷས་རར་འཇུག་སྐུལ་བྱས་པ་ཙམ་གྱིས་ལས་འགན་ཡོངས་སུ་འགྲུབ་པ་རེད། འོ། འདི་དག་ནི་རང་དོན་གྱི་སྐོར་ཡིན་ལ། གཞུང་དོན་གྱི་རིགས་གླེང་ན། ལོ་འགའི་སྔོན་དུ་ངས་ཡུལ་ཚོའི་ངག་བཀོད་ལྟར་ཕྱུགས་ནད་སྔོན་འགོག་བྱ་ཆེད་སྡེ་ཟུར་གྱི་གྲམ་མཐིལ་ནས་ཟོག་ལུག་སྨན་བཅོས་བྱེད་ས་ཞིག་ལས་བསམ་སྟེ། རྫོང་དམངས་སྲིད་ཅུས་ཀྱི་ཅུས་ཀྲང་གཞོན་པ་བདེ་མཆོག་འོ། རང་སྡེའི་མི་ཡིན། ཁོའི་རོགས་སྐྱོར་འོག་ཏུ་ཨར་འདམ་ཏུན་4་སློང་ཐུབ་པ་བྱུང་ལ། དཔལ་ལྡན་སོགས་གསར་རུ་འགའ་རེ་དང་སྡེ་བའི་རྟ་དྲེལ་བོང་གསུམ་ལ་བརྟེན་ནས་རང་སྡེ་ཁྲ་མོའི་ནང་དུ་སྐྱེལ་འདྲེན་བྱེད་ཐུབ་པར་གྱུར་མོད། སྡེ་མི་ཕལ་ཆེར་རྡོ་སྐྱེལ་བ་དང་བྱེ་ཟེགས་བཙགས་པ། ཨར་འདམ་སྒྲོང་བ། ད་དུང་རྩིག་པ་བརྩིགས་པ་བཅས་ཀྱི་ལས་ཀར་མི་ཞུགས་པར་མ་ཟད། སྟོན་དུས་ཀྱི་ཙི་གུའི་སྐྱེ་བ་བླངས་ཏེ། ཨར་འདམ་གྱི་རྗེས་རེ་རེ་ཇེ་ཉུང་དང་། ཆང་འཐུང་གི་གྲངས་ཀ་རེ་རེ་ཡང་ཡར་འཕེལ་ཏེ། ཤ་ཉེ་དང་ཤ་ཉེའི་བར། ཁྱིམ་མཚེས་དང་ཁྱིམ་མཚེས་བར་དགོས་མེད་ཀྱི་ཀླན་ཀ་མང་དུ་བྱུང་བས། སྡེ་བ་ཧྲིལ་བོ་འཐོར་ལ་ཁད་ཙམ་བྱུང་།